ཐོག་མ་ཚང་མ་ལ་ཡ་ད་རེས་འདིར་ཕེབས་པ་ལ་ཡ་གུས་བརྩི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་གང་མང་ཞུ་ཡ་ཡིན། ཨ་ནི་དཔལ་ལྡན་སྲིད་སྐྱོང་དབུས་པའི་དཔལ་འབྱོར་བཀའ་བློན་མཆོག་དཔལ་འབྱོར་དྲུང་ཆེ། ཨ་ནི་ད་ག་ནང་བཞིན་ད་རེས་དེ་ལ་ཡ་ཆེད་དུ་ཕེབས་པའི་ང་ཚོའི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དཔལ་འབྱོར་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཡ་གི་ཀམ་པ་ནི་གི་ཐོག་མ་འགན་འཛིན་ལྷན་ཚོགས། ཨ་ནི་མི་སི་ཊར་ཨ་ལོག་པར་སཱད་དང་ཨ་ནི་གསར་འགོད་པ་ལྷན་རྒྱས་ཚང་མ་ལ་ཡ་ངས་ངོ་སྤྲོད་ད་རེས་ཀྱི་མཛད་རིམ་འདི་ཐོག་ལ་ཡ་དང་མཛད་སྒོ་འདི་ཐོག་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་རེས་ཚེས་བཟང་དུས་བཟང་ད་ནང་བཞིན་དགའ་སྤོབས་ཡོད་པའི་དུས་ཚིགས་ཅིག་རེད་བསམ་པ་ཅིག་ཡོད། ཚང་མས་མཁྱེན་གསལ་ལྟར་རེད། དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་ད་ལོ་ཁ་ཤས་ཀྱི་གོང་ལ་དངུལ་ཁང་ལྟ་བུའི་སྒྲིག་འཛུགས་ཅིག་ང་ཚོ་ལ་སྤྱི་ཚོགས་ལ་དགོས་ཀྱི་འདུག་ཟེར་བྱས་ད་ལས་རིམ་ད་ལོ་གཉིས་འགྲོ་བཞིན་པ་རེད། ལས་རིམ་འདིའི་ནང་ལོགས་ནས་ད་ད་ལྟ་གལ་ཆེ་ཅིག་ཅིག་ལ་ཡ་ཨ་ནི་སུད་ཊར་ཚོང་པ་བུ་ལོན་བཏང་ནས་ད་ག་ལ་ག་ཙམ་ལེགས་གྲུབ་ཟིན་བསྡད་ཡོད། ཡིན་ན་ཡང་འདི་ང་ཚོའི་སྔོན་འགྲོའི་གི་ཚོད་ལྟའི་ལས་རིམ་སོགས་ཆེད་དུ་ཕྱིན་པ་རེད། ད་གལ་ཆེ་ཡ་འདི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། དཔལ་འབྱོར་དང་ད་ག་ནང་བཞིན་ནོར་སྲིད་དང་འབྲེལ་བའི་འཛུགས་སྐྲུན། ཨ་ནི་ད་ག་ནང་བཞིན་ཞབས་ཞུ། ཨ་ནི་དེ་ལས་གལ་ཆེ་བ་ཅིག་ནོར་སྲིད་དང་འབྲེལ་བའི་ཤེས་བྱ་འདི་ང་ཚོ་སྤྱི་ཚོགས་ནང་ལ་ཡ་དགོས་ཀྱི་འདུག་ཟེར་ཡ་འདི། ཨ་ནི་གནས་ཚུལ་འདི་ད་ལོ་མང་པོ་ཅིག་ནས་ཡོད་པ་ཅིག་རེད། འདིའི་གི་བརྒྱུད་རིམ་འདི་ནང་ལ་ཡ་ད་ད་ལྟ་ལས་རིམ་ཆེན་པོ་ཁ་ཤས་ཅིག་ཡོད་རེད། འདིའི་ནང་ལོགས་ནས་ད་གོམ་སྟབས་དང་པོ་ཟེར་ན་ལས་རིམ་ཁྲིམས་ཐོག་གི་ཐོག་ནས་དཔལ་འབྱོར་ཞབས་ཞུའི་ཚན་པ་བཙུགས་རྒྱུ་གི་ད་ལས་རིམ་དང་པོ་དེ་ད་རེས་ང་ཚོ་ལེགས་གྲུབ་ཟིན་པའི་མཛད་སྒོ་དེ་ད་ལྟ་གྲུབ་པ་ཡིན། འདི་ག་རེ་ཞུས་པ་ཡིན་ན། ད་དཔལ་འབྱོར་ཞབས་ཞུ་བྱེད་ཡ་ལ་ཡ་ཁྲིམས་ཐོག་གི་རྒྱ་གར་དབུས་གཞུང་གི་ཚོང་འབྲེལ་སྡེ་ཚན་ནས་ང་ཚོ་ལ་ཡ་ཆོག་མཆན་ཞིག་ཐོབ་དགོས་ཀྱི་ཡོད། འདི་ཆོག་མཆན་ཐོབ་རྗེས་ད་ལྟ་བོད་སྐད་ནང་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་བྱས་ཀམ་པ་ནི་གི་མིང་ཐོག་ལ་ཡ་ཨ་ནི་ཨིན་ཇི་ནང་ཞུས་པ་ཡིན་ན། གངས་ལྗོངས་ Development Finance Private Limited ཟེར་བྱས་ཚད་བཀག་ཡོད་པའི་ཨ་ནི་དངུལ་གྱི་དཔལ་འབྱོར་གྱི་ཀམ་པ་ནི་སྡེ་ཚན་ཞིག་ད་བཙུགས་ཟིན་པ་རེད། བཙུགས་ཟིན་ནས་འདི་གི་ལས་འགན་འདི་ད་ད་ལྟ་འགན་འཛིན་ལྷན་ཚོགས་དེ་ཕེབས་བསྡད་ཡོད། ད་འདི་གི་ལས་རིམ་འདི་ད་ལྟ་ནས་ད་ལོ་ནས་འགོ་བཙུགས་ཡ་ཡིན་ཞུ་ཡ་ཡིན། ད་དེ་ནས་ད་གལ་ཆེ་གཅིག་ལ་ཡ་ལས་རིམ་འདིའི་ནང་ལ་ཡ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡ་དགོས་མཁོ་ཡོད་པའི་ཚོང་པ་ཆེ་ཆུང་ཁག་རེད། ཨ་ནི་མི་དཀྱུས་མ་ཁག་རེད། ད་འདི་ཚོ་ལ་ཡ་ད་དཔལ་འབྱོར་ཞབས་ཞུ་འདི་རྒྱ་གར་ནང་ལོགས་ལ་ཡ་ཨིན་ཀུ་ལུ་སིབ་ཟེར་གྱི་འདུག་བ། རྒྱ་གར་གྱི་དཔལ་འབྱོར་གྱི་ཁྱབ་ཁོངས་ནང་ལ་ཡ་མ་ཚུད་པའི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་རེད། འདི་ཡོད་དུས་ད་འདི་མེད་པ་བཟོ་ཡ་ཟེར་ན་མི་འདུག་འདི་དེ་ལ་ཡ་ཐབས་ལམ་འདི་ད་བཀའ་ཤག་གི་སྲིད་བྱུས་ལྔ་དང་50འི་ཨ་ནི་ད་ནང་ལོགས་ནས་ད་འཆར་ཇུས་གལ་ཆེ་ཤོས་ཅིག་ད་དཔལ་འབྱོར་སྒྲིག་འཛུགས་འདི་བཙུགས་ཡ་འདི་རེད། འདི་ཡིན་དུས་ད་དེ་ལ་ཡ་ལས་གཞི་རྒྱ་ཆེན་པོ་གནང་ཡ་ལ་ཨ་ནི་དངུལ་འབོར་མང་པོ་གི་ལས་གཞི་གནང་ཡ་ལ་ཡ་ཨ་ནི་ད་དུང་ང་ཚོའི་ཆོག་མཆན་དངུལ་ཁང་ཆེན་མོ་ནས་ཆོག་མཆན་ཁ་ཤས་ཤིག་ཞུ་དགོས་ཀྱི་ཡོད། འདིར་ཆོག་མཆན་འདི་ཐོབ་པ་ཡིན་ན་ཨ་ནི་དངུལ་འབོར་དང་གང་ཅིའི་ཐོག་ནས་སྤྱི་ཚོགས་ལ་ཡ་སྒེར་ལྷག་པར་དུ་ཚོང་ལས་ཁག་ལ་ཡ་ཕན་ཐོགས་བྱེད་ཡ་གི་ཨ་ནི་ནུས་པ་བསྐྲུན་ཡ་གི་ཨ་ནི་ཆ་རྐྱེན་འདི་འགྲིག་གི་ཡོད། འདི་རིམ་པས་ཨ་ནི་ང་ཚོ་ཆོག་མཆན་ཐོབ་པ་དང་ལས་གཞི་ཁག་མུ་མཐུད་ནས་ཡོང་རྒྱུ་རེད་ཞུ་ཡ་ཡིན། ད་དེ་ནས་མཐའ་མ་དེ་ཞུ་ཡ་ལ་ཡ། ད་ད་ལྟ་ཞུས་པ་ནང་བཞིན་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ནས་དཔལ་འབྱོར་གྱི་གོ་རྟོགས་དང་དཔལ་འབྱོར་གྱི་ཐོག་ལ་ཡ་ཁྲིམས་ཐོག་ནས་ཨ་ནི་ཚང་མ་ལ་ཡ་ཁེ་ཕན་ཡོང་ངེས་ཀྱི་ད་ཆ་རྐྱེན་བསྐྲུན་གྱི་ཡོད་རེད། ཨ་ནི་ཆ་རྐྱེན་འདི་ལ་ཡ་ཕྱག་རོགས་གནང་མཁན་ད་ཨ་རིའི་རོགས་དངུལ་རེད། ཨ་ནི་རོགས་དངུལ་ད་ལྟ་འདུག་སེ་བལྟས་པ་ཡིན་ནའི་རོགས་དངུལ་ག་ལ་ག་ཙམ་འདི་ནང་ལོགས་ལ་ཡ་མ་རྩ་མ་འཛུགས་བྱས་ཐུབ་ཡོད། ཨ་ནི་ད་མུ་མཐུད་ནས་མ་རྩ་ཡག་པོ་ཅིག་འཛུགས་ཐུབ་པ་ཡིན་ན། ཨ་ནི་ད་དངུལ་ཁང་ལྟ་བུ་མ་ཡིན་པ། ཨ་ནི་མ་འོངས་པ་ལ་ཡ་དངུལ་ཁང་རང་གི་སྒྲིག་འཛུགས་ཅིག་ཆགས་པ་ཡིན་ན། ཨ་ནི་བོད་མི་ད་བཙན་བྱོལ་ནང་བོད་མི་ཡོད་དོ་ཅོག་ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡོད་པའི་བོད་མི་ཚང་མ་ལ་ཡ་ཕན་ཐོགས་ཆེན་པོ་སྒྲུབ་ཐུབ་པའི་རེ་བ་ཡོད་ཞེས་ཞུ་ཡ་ཡིན། ང་ཚོའི་ལྔ་དང་50གི་འཆར་གཞི་ནང་ལ་ཨ་ནི་བཀའ་ཤག་སྐབས་14པ་རེད། 15པའི་ལྟ་གྲུབ་གསུམ་ནས་གཅིག་སྒྲིལ་གསར་གཏོད། རང་ཁ་རང་གསོ་ཟེར་དེ་རེད། ད་རང་ཁ་རང་གསོ་ནང་ལ་ཨ་ནི་ད་ང་ཚོ་གཞི་རྩའི་ཆོས་རིག་གཞུང་སྐད་ཡིག་ཤེས་ཡོན་རེད། གཞིས་ཆགས་སྲ་བརྟན་ཡོང་ཡ་འདི་གའི་ཚང་མ་འགྲོ་བསྡད་དགོས་པ་རེད་དེ། འདི་ནང་ནས་གལ་ཆེ་ཤོས་གཅིག་ དཔལ་འབྱོར་ཐོག་ནས་ཨ་ནི་འཕྲལ་ཕུགས་རྒྱང་གསུམ་ལ་ང་ཚོ་ད་རང་ཁ་རང་གསོ་ཡོང་དགོས་ཀྱི་འདུག་བྱས་བྱས་ཨ་ནི་ཞུ་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་སྒང་ལ་ཨ་ནི་ད་ང་ཚོ་དཔལ་འབྱོར་བཀའ་ཤག་སྔོན་མ་འདི་རེད། ད་ལྟ་ཡིན་ནའི་ཡང་བགྲོ་གླེང་དང་མ་སུ་ནས་གྲོས་བསྡུར་རིམ་པ་བྱས་བྱས་ཨ་ནི་འཕྲལ་ཕུགས་རྒྱང་གསུམ་ལ་ཕན་ཡ་གཅིག་འདི་ང་ཚོས་ད་རིམ་པས་རིམ་པས་དངུལ་ཁང་ཅིག་བྱུང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་གང་ཟེར་ན་ད་ང་ཚོ་བཀའ་བློན་རྣམ་པ་རེད། སྲིད་སྐྱོང་གཙོས་པའི་གཞིས་ཆགས་ཁག་དང་ག་པར་བཅར་བའི་སྐབས་ལ་ཡིན་ནའི་ཡང་ཨ་ནི་ང་རང་སྤུ་གུ་སློབ་གྲྭ་ཟེར་ནའི་རེད། སློབ་སྦྱོང་ཚད་མཐོ་བ་ཅིག་གནང་འདོད་ཡོད་དེ། ཡིན་ནའི་ཡང་ཨ་ནི་ཡང་སློབ་ཡོན་གོང་ཆེན་པོ་ཞེ་དྲག་རེད་ཤག་འགའ་ཤས་ལ་འབུམ་གཉིས་གསུམ་འབུམ་ལྔ་དྲུག་དེ་འདྲ་རེད་ཤག་ཤེས་རིག་ལས་ཁུངས་སློབ་ཡོན་ད་སྟོང་ཕྲག་50་60་70་འདི་གས་ཀྱི་གཞི་རྩའི་ཕན་ཐོགས་ཞེ་དྲག་འདུག་སྟེ། ཨ་ནི་ག་ཚོད་མ་འདང་དེ་འདྲ་ཡོང་གི་འདུག་ཨ་ནི་དངུལ་ཁང་ནས་བུ་ལོན་ལེན་ག་འགྲོ་དུས་སྒང་ལ་ང་ཚོ་ཡིག་ཆ་ཡོད་དམ་མེད་དེ་འདྲ་ཆགས་ཀྱི་འདུག་དེ་ལྟ་བུ་ཨ་ནི་ཡང་ཚོང་པ་ཆེ་ཆུང་ཁག་ད་ལ་ཕིང་བཙོང་མཁན་ནས་བྱས་པའི་ད་ག་ཚོད་ཟ་ཁང་ཁག་དེ་འདྲའི་ཡོད་རེད། ཨ་ནི་ལམ་ཁ་ཁག་ལ་ཚོང་ཁང་བཏོན་བསྡད་མཁན་མང་པོ་ཅིག་གིས་གཞི་རྩའི་ང་ཚོ་ཚོང་ཡར་རྒྱས་བཏང་འདོད་ཡོད་དེ། ཨ་ནི་ང་ཚོ་ལ་ག་ཚོད་སློབ་གསོ་མེད། ཟབ་སྦྱོང་མེད། ཨ་ནི་དཔལ་འབྱོར་གྱི་མཐུན་འགྱུར་མེད་ཙང་ཡར་རྒྱས་བཏང་ཐུབ་ཀྱི་མི་འདུག་ཟེར་མཁན་ཡོང་བསྡད་ཀྱི་འདུག་འདི་ནས་ད་ང་ཚོའི་བཙན་བྱོལ་ནང་ལ་དཔལ་འབྱོར་གྱི་རྒྱབ་རྟེན་དེ་མ་བཟུང་ནས་ད་ལྟ་བར་དུ་གནས་བསྡད་དེ་སུད་ཚོང་རང་ཆགས་བསྡད་ཀྱི་ཡོད་རེད། ད་ནང་མི་ཕལ་ཆེར་3500་ནས་4000་བར་ད་སུད་ཚོང་རང་རྒྱག་ནས་ད་ལྟ་བར་གནས་བསྡད་ཡོད་རེད། ད་ང་ཚོ་ཚང་མའི་སྒེར་སོ་སོ་ཡིན་ན་ཉམས་མྱོང་ཡོད་རེད། ང་ཚོ་ཡིན་ན་ཕ་མ་ཚང་མ་མང་ཆེ་ད་སུད་ཚོང་རྒྱབ་པའི་ཉམས་མྱོང་ཡོད་དུས་སྐབས་ལ་ཨ་ནི་ཁོ་རང་ཚོ་ལ་ཕན་པ་ཅིག་བྱེད་དགོས་ཀྱི་འདུག་བྱས་བྱས་ད་བཀའ་བསྡུར་རིམ་པ་བྱུང་རེད། དེ་ནས་ཟླ་ཉིན་ལོ་ད་ང་ཚོས་འགོ་བཙུགས་བྱས་དེ་སུད་ཚོང་རྒྱག་མཁན་ཚོ་ལ་ད་ང་ཚོས་བུ་ལོན་ཅིག་གཡར་དགོས་ཀྱི་འདུག་དེ་ཨ་ནི་སུད་ཚོང་རྒྱག་མཁན་1000་ལ་འབུམ་རེ་རེ་གཡར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོའི་འགྲོ་སོང་དེ་ད་ས་ཡ་100་ཟེར་ནའི་རེད། ཀོ་རོར་10་ཟེར་ནའི་རེད། དེ་འདྲ་ཅིག་གཡར་ཐུབ་པ་ཡིན་ན་འདི་གི་དགེ་མཚན་ག་རེ་འདུག་ཟེར་ན། ད་ལྟའི་ཆ་ལ་སུད་ཚོང་རྒྱག་མཁན་ཚོ་གཞིས་ཆགས་ཁག་དངུལ་ཁང་ནས་བུ་ལོན་གཡར་བའི་སྐབས་ལ་ཨ་ནི་སྐྱེད་ཀ་7%་8་ནས་སྐྱེད་ཀ་14%་15་དེ་འདྲའི་གནང་དགོས་གནས་སྟངས་དེ་ཆགས་ཡོང་གི་འདུག་ཨ་ནི་ཡང་བུ་ལོན་ལེན་ཡ་ལ་ཡང་ཁག་པོ་འདུག་དེ་སོང་ཙང་ད་ང་ཚོའི་ཐོག་ནས་འབུམ་1་གཡར་བ་ཡིན་ན། ཨ་ནི་ཟླ་བ་6་རིང་ག་གཡར་གི་ཡོད་རེད་དེ། ཨ་ནི་སྐྱེད་ཀ་3%་བྱས་པ་ཡིན་ན་3000་ལས་ལོག་མ་རེད། དེ་ཡིན་ན་ཡང་སུད་ཚོང་རྒྱག་སྟངས་ང་ཚོ་ཚིག་གི་ད་ལུ་དྷི་ཡ་ན་གི་ལ་ལ་ཚོ་ཚོང་པ་ཚོ་ལ་དངུལ་རྐྱང་པ་འབུམ་1་ཡོད་པ་ཡིན་ན། འདི་ད་ཁྲི་གཉིས་གཉིས་བྱས་བྱས་ཚོང་ཁང་ལྔ་ལ་ཕྱིན་པ་ཡིན་ན། ཁོ་རང་ཚོ་འདི་ཐོག་ལ་ཁྲི་བརྒྱད་བརྒྱད་ཀྱི་སོ་ཏྲ་རང་གི་བུ་ལོན་གཡར་གི་ཡོད་རེད་ད། དེ་ཡིན་དུས་སྒང་ལ་འབུམ་1་དངུལ་རྐྱང་པ་ཡོད་པ་འདི་ལ་བརྟེན་ནས་ཨ་ནི་འབུམ་5་གི་སོ་ཏྲ་ཚོང་རྒྱབ་ཐུབ་ཀྱི་ཡོད་རེད། འབུམ་5་གི་སོ་ཏྲ་ཚོང་རྒྱག་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་དེ་དཔལ་འབྱོར་ལས་ཁུངས་ལ་སྐྱེད་ཀ་ཕུལ་ཡ་འདི་3000་ལས་ཕུལ་དགོས་ཀྱི་མེད་དུས་སྒང་ལ་འབུམ་5་གི་སོ་ཏྲ་ཚོང་རྒྱག་ཡོད་དུས་སྒང་ལ་ད་3000་གི་མ་གཏོགས་སེམས་ཁྲལ་བྱེད་དགོས་ཀྱི་ཡོད་མ་རེད། འདི་བྱས་པ་ཡིན་ན་རང་བཞིན་གྱིས་ཨ་ནི་དངུལ་ཁང་ནས་སྐྱེད་ཀ་མཐོ་བ་དང་གཞན་དངུལ་གཡར་མཁན་ནས་སྐྱེད་ཀ་མཐོ་བ་མི་དགོས་པ་བྱས་སེམས་ཁྲལ་ཉུང་ང་བྱས། ད་འདི་ལས་གཞི་ཟླ་ཉིན་ལ་སྤེལ་བ་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་ཡང་ང་ཚོ་ནང་ཁུལ་ལ་བཀའ་བསྡུར་བྱུང་བ་རེད། ད་ང་ཚོ་དངུལ་ཕོན་འདི་འདྲ་ཆེན་པོ་ཅིག་གཡར་བ་ཡིན་པ་ཡིན་ན་ཚུར་ལོག་ཡོང་བས་ལོག་གི་རེད་པས་ལོག་གི་མ་རེད། ཡང་དངུལ་སློང་མཁན་ཡོང་གི་རེད་ཡོང་གི་མ་རེད་བྱས་བྱས་བྱུང་དུས་སྒང་ལ་ང་རང་བཤད་རྒྱུ་བྱུང་ལ་ད་འདི་གང་ཡོང་མ་རེད། ལས་གཞི་ཆེན་པོ་ཅིག་སྤེལ་བ་ལ། ཅིག་བློ་ཐག་ཆེན་པོ་ཐོག་ནས་ཐག་གཅོད་འགྲོ་དགོས་རེད། ཨ་ནི་སོ་སོ་མི་མང་ལ་ཡིད་ཆེས་བྱེད་དགོས་རེད་བྱས་བྱས། ད་ནི་ང་ཚོ་འཆར་གཞི་ལ་ད་ཀོ་རོར་10་ཟེར་ནའི་རེད། ས་ཡ་100་གཡར་ཡ་རེད་དེ། དུས་ཚོད་དེ་རྐྱེན་དེ་འདྲས་བྱས་བྱས་ད་ང་མཐའ་མ་དེ་ལ་ནི་ཀོ་རོར་9་རེད་བ། མེན་ཙི་9་ལྷག་ཙམ་རེད་བ། 9་ལྷག་ཙམ་མ་གཏོགས་གནང་ཐུབ་ཡོད་མ་རེད། ད་ལྟའི་ཆ་ལ་སོ་སོ་མི་མང་ལ་ཡིད་ཆེས་བྱས་པ་ནང་བཞིན་ད་ལྟ་སུད་ཊར་ཚོང་སྒོ་རྒྱབ་རྒྱུ་རེད་དེ། ཕལ་ཆེར་90%་ལོག་ཚར་ཤག་དེ་ཡོང་དུས་སྒང་ལ་ནི་ང་ཚོ་མི་མང་སུད་ཊར་ཚོང་པ་ལ་ཡིད་ཆེས་བྱས་པ་ནང་བཞིན་དངུལ་ཡིན་ནའི་ཡང་སུད་ཊར་ཚོང་མ་རྒྱག་གོང་ནས་90%་ལོག་ཡོང་དུས་སྐབས་ལ་ཏན་ཏན་རང་ང་ཚོ་གི་ཡིད་ཆེས་དང་རེ་བ་བྱས་པ་ནང་བཞིན་དངུལ་འདི་ཚུར་ལོག་ཐུབ་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཤག་ད་འདི་ལུ་དྷི་ཡ་ན་སུད་ཊར་ཚོང་པ་གིས་ཟེར་གོ་ང་ཚོ་ལོ་40་ཁོ་རང་ཚོ་མཉམ་དུ་ཚོང་བརྒྱབ་བསྡད་ཡོད། ག་དུས་ཡིན་ནའི་99%་གིས་ཨ་ནི། ལོ་40་རིང་ག་ལ་ནི་བོད་མི་ཚོ་ལ་དངུལ་གཡར་བཞག་པ་འདི་གས་ལོག་བཞག་པ་བྱུང་ཡོད་པ་མ་ལོག་པ་བྱུང་མེད་ཟེར་བྱས་བྱས་ཁོང་ཚོ་ལ་ཁེ་ཕན་འདུག་ཟེར་བ་ནང་བཞིན་ང་ཚོས་ཡིད་ཆེས་བྱས་པ་ནང་བཞིན་འདི་བྱུང་བཞག་པ་འདི་གཏམ་བཟང་ཆེན་པོ་ཞེ་དྲག་རེད་ཟེར་ཞུ་ཡ་ཡིན། གང་ཟེར་ན་ང་ཚོས་ཡིད་ཆེས་བྱས་པ་རེད། ད་དེ་ནས་སུད་ཊར་ཚོང་པ་ལ་ད་ང་ཚོས་དངུལ་གཡར་ཡོང་དུས་སྒང་ལ་ད་ད་ལན་ ད་འདི་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ལས་གཞི་གཞན་དག་ཅིག་ག་རེ་སྤེལ་དགོས་པ་རེད་ཟེར་ན། ད་ཚོང་རྒྱག་མཁན་ཆུང་བ་འདི་འདྲས་ལ། དཔེར་ན་ཆ་བཞག་ན་ལམ་ཁ་ལ་ཚོང་ཁང་ཡོད་མཁན། ད་ང་ཚོའི་རེ་བ་ལ་རེད། ད་ཁོ་མོག་མོག་བཙོང་མཁན་ཡིན་ནའི་ལ་ཕིང་བཙོང་མཁན་ཡོད་པ་ཡིན་ནའི་ག་རེ་ཡོད་པ་ཡིན་ནའི་ཚོང་པ་ཆུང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 ་འདི་གས་ལ་ང་ཚོ་མ་རྩ་གཡར་དགོས་ཀྱི་འདུག་བྱས་བྱས་ད་ལས་གཞི་གཉིས་པ་སྤེལ་རེད། ད་ནི་ང་ཚོ་ཀོ་རོར་10་གི་འཆར་གཞི་རེད། ད་ལན་ང་ཚོ་འཆར་གཞི་ལ་ཨ་ནི་ད་དུང་ཀོ་རོར་10་བྱས་བྱས་ད་ཀོ་རོར་20་གི་བུ་གཡར་གྱི་ལས་གཞི་སྤེལ་ཡག་འཆར་གཞི་ཡོད། ད་ཡང་ཀོ་རོར་20་ཆ་ཚང་འགྲོ་གི་ཡོད་དམ་མེད་ཡང་མང་པོ་ཅིག་ལ་རག་ལས་ཡོང་གི་ཡོད་རེད། ཁ་སང་ད་ལྟའི་ཆ་ལ་འབྲོག་ར་དཀོན་མཆོག་ལགས་རེད། ད་ལྟ་ང་ཚོའི་ཕ་གའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་ལ་ལས་བྱེད་ཚོ་དང་དེ་མཁས་པ་ཨ་ལོག་ཇི་གཙོས་པའི་མཁས་པ་ཚོ་གིས་ཨེ་སེ་སི་མེན་ཊི་བྱེད་ཀྱི་ཡོད་རེད་པ། ཞིབ་འཇུག་བྱེད་ཀྱི་ཡོད་རེད། ཞིབ་འཇུག་བྱས་བྱས་ད་ང་ཚོའི་ལས་གཞི་འདི་མ་སོ་གཉིས་པ་འདི་ཨ་ནི་ཚོང་ག་འདྲས་ག་འདྲས་ཅིག་སྒང་ལ་ཨ་ནི་བུ་ལོན་གཡར་གྱི་ཡིན་པ་བྱས་བྱས་ལས་གཞི་སྤེལ་བསྡད་ཀྱི་ཡོད། འདི་ཞིབ་འཇུག་ཆ་ཚང་བྱུང་བྱས་ད་འདི་གས་ལ་ང་ཚོས་གཡར་དགོས་ཀྱི་འདུག་གཡར་བ་ཡིན་པ་ཡིན་ན་དགེ་མཚན་ཆེན་པོ་ཞེ་དྲག་ཕན་ཐོགས་ཆེན་པོ་ཞེ་དྲག་འདུག་བྱས་བྱས་འདི་ལས་གཞི་གཏན་འཁེལ་བ་ཡིན་ན་འདི་གཞིར་བཟུང་ང་ཚོས་དངུལ་གཡར་ཡ་རེད། འཆར་གཞི་ལ་ད་ཀོ་རོར་20་ད་ལན་ང་ཚོ་གཡར་ཡག་གི་རྩིས་རྒྱག་གི་ཡོད། ད་ཡིན་ནའི་ཆ་རྐྱེན་གཅིག་ག་རེ་ཡོད་ཟེར་ན། ད་ཁ་སང་ང་ཚོ་སུད་ར་ཚོང་པ་ཚོ་ལ་བུ་ལོན་གཡར་དང་མ་གཡར་སྒང་ལ་མཐའ་མ་བབས་ས་ག་པར་བབས་རེད་ཟེར་ན། སུད་ར་ཚོང་པ་སུ་ལ་གཡར་བ་ཡིན་ནའི་ཡང་ས་གནས་ལ་ཚོགས་པ་བཙུགས་དགོས་ཀྱི་འདུག་ང་ཚོ་དངུལ་གཡར་ཡ་དེ་ས་གནས་འགོ་འཛིན་བརྒྱུད་བྱས་ཨ་ནི་ཚོགས་པ་བརྒྱུད་ནས་ཨ་ནི་ཚོགས་པ་གི་ཁ་རྒྱ་ཡོད་པའི་ཐོག་ནས་དངུལ་གཡར་གྱི་ཡིན། བྱས་ཡོང་དུས་སྒང་ལ་ས་གནས་ཀྱི་ཚོགས་པ་འདི་གས་ད་སུད་ར་ཚོང་པ་10་ལས་མང་ང་རེད་པ། འདི་གས་ལ་གཡར་བ་ཡིན་པ་ཡིན་ན་ཚོགས་པ་འདི་གིས་འགན་འཁྱེར་བྱས་ཨ་ནི་དངུལ་སློག་ཡག་གི་འགན་འཁྱེར་དགོས་པ་རེད། འདི་ནང་བཞིན་ད་ཡང་ཚོང་པ་གཞན་ཚང་མ་ལ་ཚོགས་པ་བཙུགས་ཐུབ་ཀྱི་ཡོད་མེད་ཧ་གོ་གི་མི་འདུག་སྟེ། ཚོགས་པ་དེ་འདྲ་བཙུགས་ཐུབ་པ་ཡིན་ན་ང་ཚོའི་གི་དངུལ་གཡར་དེ་སྟབས་བདེ་ཞིག་འདུག་སྒེར་ལ་མེད་པ་བྱས་ཚོགས་པའི་བརྒྱུད་བྱས་ཚོགས་པ་ཁ་རྒྱ་ཡོད་པའི་ཐོག་ནས་རེད། ད་ཚོགས་པ་ལ་གཡར་དགོས་མ་གང་ཟག་ལ་གཡར་དགོས་ཚོགས་པའི་ཁ་རྒྱ་བརྒྱུད་བྱས་བྱས་པ་ཡིན་ན། ང་ཚོའི་དངུལ་གཡར་སྟབས་བདེ་བཟོ་འདྲ་བ་ཞིག་འདུག་འདི་སོང་ཙང་ད་ལྟ་རང་ནས་ཡང་བུ་ལོན་དགོས་ཀྱི་འདུག་ཟེར་མཁན་ཡོད་པ་ཡིན་ན་ལམ་སང་དཔལ་འབྱོར་ལས་ཁུངས་ལ་སྒེར་གྱི་སྙན་ཞུ་ཕུལ་བའི་སྔོན་ལ་ཨ་ནི་ང་ཚོ་ཆ་རྐྱེན་ག་རེ་བཟོ་གི་འདུག་འདི་ཡག་པོ་གཟིགས་རོགས་གནང་། ཆ་རྐྱེན་འདི་གའི་མང་ཆེ་ལ་ད་སོ་སོ་ས་གནས་ལ་ཚོགས་པ་དེ་འདྲ་བཙུགས་དགོས་རེད། ས་གནས་འགོ་འཛིན་བརྒྱུད་ནས་ཡོང་དགོས་རེད་བྱས་བྱས་འདི་ང་ཚོ་ཆ་རྐྱེན་འདི་གསལ་པོ་ཞེ་དྲག་ཡོང་གི་རེད། འདི་མཁྱེན་པ་གནང་རོགས་གནང་། འདི་བྱས་པ་ཡིན་པ་ཡིན་ན་ད་ང་ཚོ་ལས་གཞི་གཉིས་པ་དེ་འདྲ་འགྲོ་ཡ་རེད། ད་ལས་ད་ཡག་ཤོས་གཅིག་ལ་གཞི་རྩའི་སྤྱི་ཟླ་11་གི་ཚེས་17་ལ་ཁོང་ཚོ་གངས་ལྗོངས་དཔལ་འབྱོར་ད་ཞབས་ཞུ་ཁང་དེབ་སྐྱེལ་བྱ་ཐུབ་པ་རེད། ད་ལས་སྤྱི་ཟླ་དང་པོའི་ཚེས་17་ལ་ཟླ་གསུམ་ཏག་ཏག་ཆགས་བསྡད་ཤག་དེ་རྗེས་མ་ད་ཁོ་རང་ཚོ་ཚོགས་འདུ་ཐེངས་དང་པོ་ཚོགས་ཀྱི་ཡོད་རེད། དེ་ནས་ང་ཚོ་སྙན་ཞུ་ཕུལ་ཡས་བྱས་ཡོད་རེད། སྙན་ཞུ་ཕུལ། RBL འདི་གའི་སྙན་ཞུ་ཕུལ་ཚར་བའི་ཤུལ་འདི་གའི་ཡིན་ནའི་ཡང་ཟླ་བ་གསུམ་བཞི་གཏན་འཁེལ་བ་ཡིན་ན། ཨ་ནི་ང་ཚོ་ཀམ་པ་ནི་གི་བུ་གཡར་གྱི་ལས་གཞི་འདི་དངུལ་ཁང་བརྒྱུད་ནས་མ་དགོས་པ་བྱས་ང་རང་ཚོ་ཐད་ཀར་གནང་ཡག་གི་གོམ་པ་དུ་མ་སོང་ཆེན་པོ་སྤོས་ཡོང་གི་ཡོད་རེད། འདི་ཁ་སང་སྔོན་མ་ཞུས་པ་ནང་བཞིན་2019-20ནང་ལ་ནི་ང་ཚོའི་དངུལ་ཁང་རང་ཆགས་ཡག་གི་རེ་བ་བྱེད་ཀྱི་ཡོད། ཡིན་ནའི་འདི་གའི་ལས་གཞི་ཚང་མ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་འདི་གའི་ཚང་མ་འདི་རེད། ལྔ་དང་50གཞི་བཞག་པའི་ཐོག་ནས་དཔལ་འབྱོར་ཐོག་ནས་སྤྱི་ཚོགས་ནང་ལ་རང་ཁ་རང་གསོ་ཡོང་ཡ་ཆེད་དུ་རེད། འདིའི་ཆེད་དུ་ད་ང་ཚོས་ཡང་དཔལ་འབྱོར་ལས་ཁུངས་ནས་ལས་གཞི་གཞན་དག་འདི་ད་entrepreneurship སྐོར་ནས་ང་ཚོ་རེད་བ། ཚོང་པ་ཚོ་ལ་ཟབ་སྦྱོང་སྤྲད་ཡ་དང་། དེ་ནས་ང་ཚོའི་ཨ་ནི་འཆར་གཞི་ཡོད་པ་ཡིན་ན་ཨ་ནི་ང་ཚོ་བུ་ལོན་གཡར་ལས་གཞི་དེ་འགྲོ་བསྡད་ཀྱི་ཡོད་རེད། འདི་ག་འདྲས་ཕན་ཐོགས་ཀྱི་ཡོད་རེད་ཟེར་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་དཔལ་འབྱོར་དང་འབྲེལ་བའི་གོ་རྟོགས་སྤེལ་དགོས་ཀྱི་འདུག་ཟབ་སྦྱོང་སྤྲད་པ་གཅིག་པོ་འགྲིག་གི་མི་འདུག་ཨ་ནི་དངུལ་ཡིན་ནའི་འགྲོ་སོང་བཏང་ཡ་དགོས་ཀྱི་འདུག་ད་འདི་གཅིག་པོ་ཡིན་ནའི་འགྲིག་གི་མི་འདུག་ཨ་ནི་ཚོང་པ་རྒྱ་ཆེ་ས་ལ་ནི་བུ་ལོན་གཡར་ཐུབ་དགོས་ཀྱི་འདུག་བྱས་ཤིང་འཆར་གཞི་བཏིང་བ་ནང་བཞིན་ད་ང་ཚོས་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་བྱས་བྱས་ཞུ་ཡ་གཙོ་བོ་འདི་ཡིན། ད་རེས་ཨ་ནི་འགན་འཛིན་ལྷན་ཚོགས་རེད། ཨ་ནི་དེ་ཕྱག་ལས་གནང་མཁན་སྐུ་ལས་སྐྱོན་མཁན་ཚང་མས་ཀྱི་གྲུབ་འབྲས་ཡག་པོ་སྨིན་པ་ལ་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱིར་བཏང་དེ་སྐུ་ངོ་སྲིད་སྐྱོང་གིས་བཀའ་གནང་ཚར་དུས་འདི་ལས་ལྷག་ག་ཅིག་ང་ལ་ཞུ་ཡ་གང་ཡང་མེད། ད་ཡིན་པ་ཡིན་ན་ཡང་བཀའ་ཤག་རིམ་པས་ཀྱི་དགོངས་པ་བཞེས་པ་དང་། ལྷག་པར་བཀའ་ཤག་གོང་མ་དང་དེའི་སྐབས་སུ་བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་གནས་བབ་ཡག་པོ་བཟོས་པ་ཡིན་ན། རང་བཞིན་གྱིས་ཨ་ནི་གཞན་བརྟེན་གྱི་བསམ་བློ་ཉུང་ཆགས་ཀྱི་ཡོད་པ་དང་། རང་ཁ་རང་གསོ་བྱ་བའི་ཕན་འདོད་ཙམ་པ་ལ་ཡང་འདིའི་གི་རྒྱུ་མཚན་ཐོག་ནས་འདས་པའི་དུས་ཡུན་ཁ་ཤས་ནང་ལོགས་ལ་ད་ད་རིང་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་དངོས་སུ་དེབ་སྐྱེལ་བྱུང་། འདི་ཡང་དེ་སྔ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཚོགས་པ་དེབ་སྐྱེལ་བྱུང་བ་ཚང་མ་སྤྱི་ཚོགས་ཀྱི་བདེ་རྩ་དང་ ཨ་ནི་ཁེ་མེད་ཀྱི་ཚོགས་པ་ཤ་སྟག་ཆགས་ཏེ། ད་ད་རེས་ཀྱི་ཚོགས་པ་འདི་ཁེ་ཡོད་ཀྱི་ཚོགས་པ་དང་ཨ་ནི་གཞུང་ལ་ཁྲལ་ཕུལ་བྱས་དེ་འདྲས་ཀྱི་ཚོང་རང་རྒྱབ་པའི་གི་ཚོགས་པ་ཐོག་མ་དང་པོ་དེབ་སྐྱེལ་བྱས་པ་རེད། དེ་ཁོ་རང་བྱས་རྗེས་ཆེན་པོ་རེད་བསམ་གྱི་འདུག་དེ་ག་ནང་བཞིན་ད་གིན་སྐུ་ངོ་སྲིད་སྐྱོང་བཀའ་གནང་བ་ནང་བཞིན། ད་དེ་ཚོགས་པ་དེབ་སྐྱེལ་བྱས་ཚར་བའི་རྗེས་ལ་དེ་རིང་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་འཛོམས་ནས་སྔོན་འགྲོའི་གི་ཐག་གཅོད་བྱེད་དགོས་མང་པོ་དེ་གས་དེ་ཐག་གཅོད་ཞུས་ནས་ཨ་ནི་རིང་མིན་རྒྱ་གར་དབུས་དངུལ་ཁང་ཆེན་མོ་ལ་ཡ་ཨ་ནི་ལས་དོན་དངོས་སུ་བྱེད་ཡ་དང་དངུལ་དང་འབྲེལ་བའི་གི་བཀའ་འཁྲོལ་ཞུ་དགོས་ཚང་མ་ཞུས་བྱས་གང་མགྱོགས་མགྱོགས་ང་ཚོས་ག་ཚོད་དངོས་སུའང་ད་དཔལ་འབྱོར་སྡེ་ཚན་ངོ་མ་རང་བཙུགས་ཐུབ་ཡ་གི་འབད་བརྩོན་གོམ་པ་རྒྱག་ཡ་དེ་བསམ་བློ་བཏང་བསྡད་ཀྱི་ཡོད། དེའི་རྒྱབ་ལྗོངས་གཅིག་ག་རེ་ཟེར་ན། སྤྱི་ཚོགས་ཀྱི་དཔལ་འབྱོར་གནས་བབ་ཡག་པོ་ཆགས་ཡས་གཞན་བརྟེན་ཆགས་མི་དགོས་གཅིག་དང་ལྷག་པར་དུ་ཡང་། འདི་ལྟ་བུའི་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཙུགས་བྱས་འདིའི་གི་ཚོང་གི་ཁེ་ཕན་ཡོད་པ་འདི་ཐོག་ནས་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་སྔོན་རྩིས་ལ་ཡང་བརྒྱ་ཆ་ཕྲན་བུ་ཕུལ་ཐུབ་ཡས་ཀྱི་ང་ཚོ་དམིགས་བསལ་འདི་འདྲ་བཟུང་བསྡད་ཀྱི་ཡོད། ད་ལྟའི་ཆ་བཞག་པ་ན། ལྷན་ཁང་ཚང་མའི་འགྲོ་སོང་ག་ལ་གང་འཚམ་སོ་སོ་བཏང་དགོས་པ་དེ་ག་ལ་གང་འཚམ་ཅིག་བོད་གཞུང་གི་བང་མཛོད་ནས་བཏང་དགོས་ཡ་ཆགས་ཀྱི་ཡོད་རེད། དང་བླངས་དཔྱ་དངུལ་ལག་དེབ་ཆ་བཞག་ན་བརྒྱ་ཆ་5-6་མ་གཏོགས་རག་གི་ཡོད་མ་རེད། སྔོན་རྩིས་ཀྱི་འགྲོ་སོང་གི་ད་དེ་མ་འོངས་པ་འདི་ཚོགས་པ་འདི་ཚགས་ཚུད་པོ་ཡག་པོ་ཆགས་ནས་འདི་ནས་ཡང་བརྒྱ་ཆ་ག་ལ་གང་འཚམ་ཕུལ་ཐུབ་པ་ན་རང་བཞིན་གྱི་རོགས་ཚོགས་ལ་བརྟེན་ཉུང་ཆགས་ཡ་གི་དམིགས་བསལ་ཅིག་འདི་འདྲ་བཟུང་བསྡད་ཀྱི་ཡོད་ཞུ་ཡ་འདི་གི་དམིགས་བཟུང་བྱས་མ་འོངས་པ་ཏན་ཏན་ཐོག་མར་ང་ཚོ་ད་ད་རེས་ལས་གཞི་ཆ་བཞག་པ་ན་ཟླ་ཉིན་ང་ཚོ་ཆེད་མངགས་ཨ་ནི་བོད་མིའི་གི་གཞོན་སྐྱེས། འདི་འདྲའི་ལས་གཞི་ལ་དབྱིངས་ཡོད་མཁན་བསྡུ་སྐོང་བྱས་བྱས་ཟབ་སྦྱོང་ཧ་ལམ་ཟླ་བ་2་ལྷག་སྤྲད་བྱས་འདི་ནང་ནས་རྩེ་ཕུད་བདམས་བྱས་གང་ལྟར་ཁོང་དེ་ཕྱག་ལས་གནང་མཁན་ད་གཞོན་སྐྱེས་ཁྲག་ཁྲག་མི་ལྔ་ཅིག་ཡོད་རེད། འདི་གའི་དེ་འགན་བཞེས་བྱས་རིམ་པས་རིམ་པས་འགྲོ་ཡ་རེད། འདི་གའི་ཚང་མ་ཡག་པོ་ཆགས་པ་ལ་ང་ཚོའི་གི་ལས་གཞི་འདི་ལ་མི་མང་གི་མཉམ་ཞུགས་དགོས་ཡ་གལ་ཆེན་པོ་ཞིག་རེད། གཞུང་གི་ལས་གཞི་ཞིག་འགོ་བཙུགས་མཉམ་ཞུགས་མ་བྱས་ན་རང་བཞིན་ཡོང་ཡ་གང་ཡང་ཡོད་མ་རེད། བྱས་ཙང་མཉམ་ཞུགས་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། མཉམ་ཞུགས་བྱེད་པའི་སྐབས་སུ་ཡང་སྔོན་འགྲོའི་ཆ་རྐྱེན་མང་པོ་ཞིག་ཡོང་གི་རེད། ད་དཔེར་ན་ཆ་བཞག་ན་ད་གིན་སྐུ་ངོ་གསུངས་པ་ནང་བཞིན་ཟླ་ཉིན་ང་ཚོས་ཀྱི་བོད་པའི་གི་སུད་ཚོང་ཚོ་ལ་ཨ་ནི་སུད་ཚོང་གི་རོགས་སྐྱོར་གྱི་ཆེད་དུ་བུན་གཡར་གྱི་ལས་གཞི་བྱས་ནས་ཨ་རི་རོགས་དངུལ་ནས་རྒྱ་གར་སྒོར་མོ་འབུམ་800་དང་དཔལ་འབྱོར་ལས་ཁུངས་ཀྱི་མ་དངུལ་ནས་འབུམ་200་བྱས་1000་གཡར་ཡས་ཀྱི་འཆར་གཞི་བང་བསྒྲིགས་བྱས་མཐའ་མའི་དུས་ལ་དུས་ཚོད་ཡར་སོང་བ་བྱས་བྱས་གང་ལྟར་མི་913་ལ་འབུམ་913་གཡར་བ་རེད། འདི་ནང་ལོགས་ནས་འབུམ་808་ཚུར་ལོག་བྱས་105་མ་ལྷག་མེད། ལྟ་དུས་ཙམ་བརྒྱ་ཆ་དཔེ་མི་སྲིད་ཡག་པོ་རེད་ཤག་ལྷག་པར་དུ་ཨ་རི་རོགས་དངུལ་གྱི་འབུམ་800་འདི་ནས་བརྒྱ་ཆ་40་བུད་མེད་ཀྱི་གཙོ་བོ་འགན་འཁྱེར་མཁན། རྩ་བའི་ཚོང་ནང་ཚོང་རྒྱག་དུས་ནང་གཅིག་ལ་བུ་དང་བུ་མོ་པཱ་ལགས་ཚང་མ་ཡོད་རེད་བ། ཡིན་ནའི་ཚོང་དངོས་སུ་འགན་འཁྱེར་མཁན་བུད་མེད་བརྒྱ་ཆ་40་ལ་ང་ཚོ་མཐུན་འགྱུར་སྦྱར་ཐུབ་ཤག་འདི་འདི་བུད་མེད་ནུས་སྟོབས་ལ་ཕན་ཡོད་པ། ཚོང་ལ་ཕན་ཡོད་པ། སྤྱི་ཚོགས་ལ་ཕན་ཡོད་པ། འདི་ལོག་ཡས་དེ་ཚུར་བརྒྱ་ཆ་90་ཏག་ཏག་ཚུར་ལོག་ཚར་དུས་ད་དུང་ད་ངས་ཕྱི་ཟླ་8་པ་ལ་འཁྱེར་མཁན་འདི་ག་འདི་8་པ་9་པ་10་པ་དེ་རིང་ཟླ་བ་6་གི་དུས་ཡུན་བཞག་རེད། ད་དུས་ཡུན་མཐའ་མ་འདི་ཕྱི་ཟླ་4་པ་རེད། བྱས་དེ་རིང་ངེད་ཀྱི་བརྒྱུད་ལམ་འདི་བརྒྱུད་ནས་ལྷག་བསྡད་མཁན་མི་105་འདི་གི་ཡས་གང་གང་ལྟར་མགྱོགས་མགྱོགས་སློག་ཡས་ཀྱི་ཐུགས་འགན་བཞེས་ནས་ལྷག་པར་དུ་དུས་ཚོད་ནང་དུ་སློག་ཡས་འདི་མང་ཚོགས་ཀྱི་འགན་རེད། འདི་སློག་པ་ན་ལས་གཞི་ཚགས་ཚུད་པོ་འདི་ཙམ་འདི་ང་ཚོ་མ་ཆག་བྱེད་གལ་ཆེན་པོ་རེད། རྒྱ་གར་གཞུང་གི་དངུལ་ཁང་ལྟ་བུ་བུ་ལོན་གཡར་བའི་སྐབས་སུ་གཏའ་མ་བཞག་ཡ་དང་ཁྲིམས་ཀྱི་འགྲོ་ཡ་ང་ཚོ་འདི་འདྲས་ཀྱི་ནུས་པ་གང་ཡང་ཡོད་མ་རེད་དེ། ཡིན་ནའི་ཕར་ཚུར་ཡིད་ཆེས་བྱེད་ལས་ཀ་བྱེད་ཙམ་པ་དེ་མང་ཚོགས་ངོས་ནས་ཐུགས་འགན་བཞེས་དགོས་དེ་གལ་ཆེན་པོ་རེད་ཤག་འདི་གཅིག་ངས་ཞུས་ན་བསམ་བྱུང་། དེ་ནས་ད་གིན་སྐུ་ངོ་གིས་གསུངས་པ་ནང་བཞིན་ད་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་དང་འབྲེལ་བའི་གི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་འདི་དང་དངུལ་ཁང་གཉིས་འབྲེལ་བྱས་མ་འོངས་པ་ལས་ཀ་བྱེད་གང་འདྲ་ཡོང་གི་རེད། འདི་Micro Small Medium འདི་ཡོད་རེད་བ། འདིའི་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ལ་ཚོང་ཆེ་འབྲིང་ང་ཆུང་ང་དེ་འདྲའི་རྒྱག་མཁན་གྱི་ང་ཚོ་ག་འདྲ་མཐུན་འགྱུར་སྦྱར་དགོས་ཀྱི་འདུག་མཉམ་འདུས་བྱས་ནས་ལས་ཀ་བྱེད་ག་རེ་འདུག་དེ་ཚང་མ་བསམ་བློ་བཏང་ཡ་དགོངས་པ་ཞིག་བཞེས་བསྡད་དགོས། འདི་ག་ཚང་མ་མ་འོངས་པ་རིང་མིན་རིང་མིན་དོན་ཡོང་གི་རེད། དོན་དུ་ཚང་མ་ལམ་སང་ད་ངས་འདུག་གསུང་བ་དང་ཚང་མ་རག་གི་རེད་ཟེར་ན་དེ་ཡོད་མ་རེད། ད་ཡང་སྔོན་འགྲོའི་ཆ་རྐྱེན་ཚང་དགོས་ཀྱི་རེད་བ། དེ་གས་མ་ཚང་ན་ཡང་ཁྱབ་བསྒྲགས་བྱས་པ་ཙམ་གྱིས་བུ་ལོན་རག་གི་རེད། དེ་རྣམ་པ་ཚོ་དགོངས་པ་བཞེས་ཡ་གཅིག་ཡིན། དེ་ནས་ཉེ་ཆར་རྒྱ་གར་གཞུང་གིས་ཨ་ནི་འདི་རེད། ད་ཅ་དངོས་དང་དངོས་ཟོག་དང་ཞབས་ཞུའི་གི་ཁྲལ་གྱི་ལས་རིམ་གསར་བ་ཟླ་ཉིན་ཕྱི་ཟླ་7་པའི་ཚེས་1་ནས་འགོ་བཙུགས་རེད་བ། དེའི་ཆེད་དུ་དཔལ་འབྱོར་ལས་ཁུངས་ངོས་ནས་སྤྱི་ཚོགས་ཁྱོན་ཡོངས་ལ་ཟབ་སྦྱོང་མང་པོ་ཞེ་ཅིག་ཕུལ་བ་རེད། སྦེལ་ཀོབ་དང་ལྷོ་ཕྱོགས་གཞིས་ཆགས་ལྔ་དང་ཕ་ནུ་པ་བདེ་སྐྱིད་གླིང་ཁུལ་དང་དེ་ག་ནང་བཞིན་ལུ་དྷི་ཡ་ན་དུ་ཟབ་སྦྱོང་ཕུལ་རེད་དེ། འདི་མང་ཚོགས་ལ་བཤད་པའི་སྐབས་སུ་ཉན་པའི་སྐབས་སུ་དཔེ་ཡག་པོ་ཆགས། མཐའ་མའི་དུས་ལ་ཡང་དངོས་སུ་ལག་བསྟར་ཁག་པོ་ཡོད་པ་སོང་ཙང་ད་རེས་ཉེ་ཆར་ང་ཚོ་ཟླ་བ་གཅིག་གི་ཟབ་སྦྱོང་ཆ་ཚང་ལེགས་གྲུབ་བྱུང་བྱས། འདི་ཡང་འདི་དང་འབྲེལ་བའི་ཁེ་ལས་པ་གདན་འདྲེན་ཞུས། ཁོང་ཚོ་ང་ཚོ་བོད་མི་15་ལ་ས་མིག་ཕུལ་བ་རེད། མཐའ་མ་སྙན་ཞུ་བྱེད་མཁན་ཕལ་ཆེར་མི་ཁ་ཤས་སོང་སླེབས་མ་སོང་། ངས་འདི་མི་11་12་སླེབས། འདིའི་སྒང་ལ་རྩིས་ཞིབ་ཀྱི་ལས་བྱེད་གཉིས་ཕེབས། ཨ་ནི་དེ་ག་ནང་བཞིན་བོད་པའི་གི་སྤྱི་ཚོགས་ཀྱི་ཚོང་པའི་གི་འདི་སྡེ་ཚན་ལུ་དྷི་ཡ་ན་གི་ལས་བྱེད་བུ་མོ་དེ་སླེབས་བྱས་མི་12་ལ་ཟབ་སྦྱོང་ཕུལ་བྱས། འདིའི་ང་ཚོ་ཟབ་སྦྱོང་ཚང་མ་ཚད་ལྡན་ཅིག་ཕུལ་ཚར་བ་ཡིན། ཕུལ་ཚར་ནས་འདི་གས་འདི་ད་སྤྱི་ཚོགས་ལ་ཐུགས་ཕན་གསོ་ཡས་དོན་དག་ལ་ང་ཚོས་ཀྱི་ལའང་རྗེས་ཀྱི་སྐོར་ལ་དངོས་ཟོག་དང་ཞབས་ཞུའི་ཁྲལ་ཐུགས་ཕན་གསོ་ཡས་དོན་དག་ལ་ལྷོ་ཕྱོགས་སྡེ་བ་ལ་གཅིག་བཞག་འོ་ཨ་དོ། དེ་ག་ནང་བཞིན་རྒྱ་གར་བྱང་ཕྱོགས་དུ་ག་བ་བཞག་འོ་དོ། བྱང་ཤར་དུ་འདི་འདྲས་བཞག་བྱས་འདི་གས་འདི་ལ་ང་ཚོས་ཀྱི་ཨ་ནི་ཁོང་ཚོའི་གི་ མི་ལ་མཐུན་འགྱུར་སྦྱར་བའི་སྐབས་སུ་རིན་གོང་ག་ཚོད་བྱེད་དགོས་ཚང་མ་དཔལ་འབྱོར་ལས་ཁུངས་གཏན་འབེབས་བྱས། དེའི་ཐོག་ནས་ང་ཚོས་ཞབས་ཞུ་ཕུལ་ཡས་ཀྱི་བསམ་བློ་གཏང་གི་ཡོད། གཏམ་བཤད་གཅིག་པོ་དང་ཟབ་སྦྱོང་གཅིག་པོ་ཕན་གྱི་མི་འདུག་བྱས་ཙང་དངོས་སུ་འགྲོ་བའི་སྐབས་སུ་ཁོ་རང་ཚོ་ལ་ང་ཚོས་སྔོན་འགྲོའི་ཆ་རྐྱེན་ལས་ཀ་བྱེད་དུས་ག་རེ་བྱེད་དགོས་ཀྱི་རེད། ག་རེ་བྱེད་ཆོག་གི་མ་རེད། ག་རེ་ཁྲིམས་མཐུན་པ་བྱེད་དགོས་རེད། ཁོ་ཚོ་ཡང་དཀའ་ངལ་འཕྲད་ན་ཡང་ཁྱད་ལས་པ་ཟུར་དུ་ཁོ་མཉམ་དུ་ཁོ་རང་ཚོ་ཟུར་བཀག་བཟོ་བྱེད་སྦྱར་ཡས་ཀྱི་དེ་འདྲའི་ལས་གཞི་ཅིག་ཁ་སང་ཉེ་ཆར་རང་ཟབ་སྦྱོང་གྲུབ་བྱས་མཇུག་བསྡོམས་ཚར། བསླབ་པ་མཐར་སོན་བྱུང་ཚང་མ་ལ་ཕྱག་འཁྱེར་ཕུལ་ནས་བྱས་ཚར་བ་རེད། དེ་མཉམ་དུ་གང་ལྟར་ཚོང་རྒྱག་དུས་ཙམ་པ་ལ་ཚོང་དེ་ཁྲིམས་དང་མཐུན་པ་རྒྱག་དགོས་རེད་བ། བྱས་ཙང་བཅའ་ཁྲིམས་ནང་ལ་དོན་ཚན་དྲུག་པ་ནང་བོད་པའི་གནས་ས་ག་བ་འདི་ཁྲིམས་ལ་བརྩི་གི་ལབ་ཙམ་པ་ལ་ང་ཚོའི་ངོས་ནས་རྒྱ་གར་ལ་ཚོང་རྒྱག་གི་ཡོད་ནའི་འདྲ། བལ་ཡུལ་ལ་ཚོང་རྒྱག་གི་ཡོད་ནའི་འདྲ། འབྲུག་ལ་ཚོང་རྒྱག་གི་ཡོད་ན་ལུང་པའི་ཁྲིམས་ལ་བསྟུན་ཚོང་རྒྱག་གལ་ཆེན་པོ་ཡིན་པ་སོང་ཙང་ང་ཚོས་ཆེད་མངགས་ད་འདི་གི་ཞབས་ཞུ་དེ་ཟབ་སྦྱོང་འདི་ཕུལ་ཚར་བ་རེད། ཟབ་སྦྱོང་འདི་ཕུལ་ཚར་ནས་ཁོ་རང་བསླབ་པ་མཐར་སོན་བྱུང་ནས་ང་ཚོས་རིང་མིན་ང་ཚོས་ཨང་ཀི་མ་བཏང་པ་བྱས་ཟབ་སྦྱོང་གནང་མཁན་ཁོ་རང་ཚོས་ཀྱི་ཡིག་ཚད་བཏང་བྱས་འདིའི་དཔྱད་པ་བྱས་ནས་ང་ཚོ་མི་ཁ་ཤས་བདམས་ཀྱི་རེད། བདམས་པ་དེ་ས་གནས་ལ་བསྐོས་ཀྱི་ཡིན། བསྐོས་ཚར་བའི་རྗེས་ལ་ཁོ་རང་ཚོས་ཀྱི་ད་ཞབས་ཞུ་ཞུ་དུས་མི་མང་ངོས་ནས་ཁོ་ཚོའི་རྩ་ནས་མཐུན་འགྱུར་ལེན་དགོས་ཡ་དེ་མི་མང་གི་ལས་འགན་རེད། ད་རྟག་པར་ཞིག་དཔལ་འབྱོར་ལས་ཁུངས་ལ་GST ག་རེ་ང་ཚོ་ཡོང་ཡ་ཡོད་མ་རེད། ས་གནས་ས་གནས་མི་གཞན་མཁན་འདི་གི་མཐུན་འགྱུར་བྱ་ཡ་ང་ཚོ་འཆར་གཞི་ཞིག་བང་སྒྲིག་ཡོད། ཕལ་ཆེར་ཕྱི་ཟླ་གསུམ་པ་དུ་བ་ནས་ཐོན་ཡོང་དགོས། དེ་ཐོན་པའི་སྐབས་སུ་མང་ཚོགས་འདི་ཡས་ཐུགས་འགན་བཞེས་རོགས་གནང་ཞུ་ཡ། འདི་ཙམ་པ་ལ་ད་རེས་དེ་ང་ཚོས་ཀྱི་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདིའི་གི་ལས་གཞི་ད་དངོས་སུ་དེ་སྐུ་ངོ་སྲིད་སྐྱོང་གིས་ཨ་ནི་དབུ་འབྱེད་གནང་བ་དང་། དེ་རིང་དེ་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་འདུ་དང་པོ་ཚོགས་ཡ་ཡིན་པ་འདིའི་ཐོག་ལ་ཨ་ནི་རྣམ་པ་ཚང་མ་ཕེབས་པ་དེ་ལ་ཡ་ང་ཡང་ཕལ་ཆེར་གསར་འགོད་པ་ལ་སྐད་ཆ་བཤད་པ་དང་ལོ་འདི་ནང་ཐེངས་མ་དང་པོ་ཡིན། རྣམ་པ་གསར་འགོད་ཚང་མ་ལ་ཕྱི་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ག་ནང་བཞིན་ང་ཚོའི་ལས་གཞི་འདི་ལ་ཡང་གསར་འགོད་པ་ཚོས་མཐུན་འགྱུར་སྦྱར་ནས་གང་མང་མང་ཁྱབ་བསྒྲགས་བྱུང་བ་ནི་ཏན་ཏན་མང་ཚོགས་ཀྱིས་ཤེས་ནས་གོ་ཚོད་ནས་ཨ་ནི་དྲི་བ་དྲིས་བྱས་ང་ཚོ་སང་ཉིན་མཉམ་ཞུགས་བྱས་པ་ནི་ཏན་ཏན་ཨ་ནི་ཡག་པོ་ཆགས་ཀྱི་རེད་བསམ་འདུག་དེ་ཙམ་པ་ལ་བཀའ་ཤག་གི་དགོངས་པ་གཞིར་བཟུང་གིས་ཨ་ནི་དཔལ་འབྱོར་གྱི་གནས་བབ་འདི་ཡག་པོ་ཆགས་ཡས། ང་ཚོའི་ངོས་ནས་དངུལ་རྩིས་ལ་མཐུན་འགྱུར་སྦྱར་ཐུབ་ཡས། མི་མང་ཞབས་ཞུ་ཞུ་ཐུབ་ཡས་ངའི་རེ་བ་དང་ཡིད་ཆེས་ཆེན་པོ་ཞུ་ཡོད། འདི་ཐོག་ལ་ཚང་མས་ཀྱིས་མཐུན་འགྱུར་གནང་བ་དེ་ལྷག་པར་དུ་སྐུ་ངོ་སྲིད་སྐྱོང་གི་ལམ་སྟོན་དེ་དེ་ག་ནང་བཞིན་ང་ཚོའི་ཨ་ལོག་ཇི་དཀོན་མཆོག་ལགས་ལས་བྱེད་ཚང་མས་སྐུ་ལས་བསྐྱོན་པ་རེད། དེ་རིང་ང་ཚོ་དངོས་སུ་ཚོགས་པ་དེ་དག་མིང་བཏགས་ཡས་བྱུང་བ་རེད། ཅེས་ལྟ་བུ་དེ་མེད་པ་མིང་ཁོ་རང་ད་ཐོན་ཡོང་གི་རེད། མིང་ཐོན་དུས་ཙམ་པ་ལ་ལྟ་བུ་དེ་བརླག་འགྲོ་གི་རེད་བ། ཅེས་ད་ལྟ་བུ་དེ་མིང་ཐོན་མིང་དེ་དངོས་སུ་ལས་ཀ་ནང་འཛུལ་ཡས་ཀྱི་ང་ཚོ་འགོ་བཙུགས་དེ་གི་འགོ་བཙུགས་དུས་ཚང་མས་ཀྱི་དེ་རིང་དེ་ང་ཚོ་ཞོགས་ཀས་མ་གི་མཛད་སྒོ་སྟབས་བདེ་བྱས་དེ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན།